ད་ལྟ་གཏམ་བཟང་ཞུ་ཡ་ཅིག་ལ་ཡ། རབ་བརྟན་རིག་གནས་ཁང་གི་འདོན་སྤེལ་གནང་པའི་ད་བོད་ཀྱི་བྱིས་སྒྲུང་དེ་གས་དེ་ཁྱུག་ཙམ་ཅིག་ལྟ་ཡ་གོ་སྐབས་བྱུང་། ད་དེ་དངོས་གནས་དྲང་གནས་བོད་པ་དང་བོད་རིགས་ད་བོད་སྐད་སྨྲ་བའི་མི་ཐམས་ཅད་ལོ་ལ་ཡ་ལས་ཀ་བཟང་པོ་ཅིག་རེད་ཤག་བསམ་བྱུང་། ད་དེ་གིས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་སྐོང་ཅིག་བར་སྟོང་ཆེན་པོ་ཞིག་འགེངས་ཐུབ་ཤག་བསམ་གྱི་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བར་སྟོང་དེ་ནང་ཆོས་ཀྱི་ཐེབས་མ་འདང་པ་དང་ལྟ་གྲུབ་ཀྱི་ཐེབས་མ་འདང་པ་དང་དེ་འདྲས་མ་རེད། ང་རང་ཚོ་ལ་མ་འདང་བའི་གི་ཆ་ཆེ་ཤོས་དེ་ག་རེ་རེད་ཟེར་ན། སྤུ་གུ་ཆུང་ཆུང་གི་ལྟ་ཡག་གི་བྱིས་སྒྲུང་གི་དེབ་འབེལ་པོ་མེད་པ་དང་མི་འདྲ་བ་མེད་པ་དང་འཐུས་སྒོ་ཚང་བ་མེད་པ་དེ་ང་ཚོའི་བར་སྟོང་རེད། དེ་ང་ཚོའི་བོད་སྐད་སྨྲ་བ་དང་བོད་ཡིག་དགེ་རྒན་དང་བོད་ཡིག་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་མཁན་ད་ཐམས་ཅད་ལོག་གི་ལས་ཀ་གཙོ་བོ་འདྲ་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དེ་གི་བར་སྟོང་དེ་བཀང་ཡ་དང་དེ་གི་བར་སྟོང་དེ་བཀང་པའི་ཐོག་ནས་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་ཡ་དེ་ད་ང་ཚོའི་ལས་འགན་གཙོ་བོ་འདྲ་པོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་རབ་བརྟན་རིག་གནས་ཁང་གིས་འདོན་སྤེལ་གནང་པའི་ཨ་ནི་བྱིས་སྒྲུང་ཁག་དེ་གས་དེ་ཡིན་ན་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་དང་དེ་གས་ལ་ལས་ཀ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་ལྟ་སྤྱིར་བཏང་ནས་ཡག་པ་ཅིག་ལ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་བྱིས་སྒྲུང་འབྲི་མཁན། བྱིས་སྒྲུང་འདོན་སྤེལ་གནང་མཁན་མང་པོ་ཞེ་དྲག་རེད། མང་པོ་ཡོད་པའི་ནང་ལོགས་ནས། ད་ལྟ་རབ་བརྟན་རིག་གནས་ཁང་གིས་འདོན་སྤེལ་གནང་པའི་བྱིས་སྒྲུང་ཁག་དེ་གས་དེ་ལ་ལྟ་ཡོང་ན་ངས་དོན་ཚན་ཁ་ཤས་ཅིག་གི་ལེགས་ཆ་ཆེན་པོ་ཞིག་མཐོང་སོང་། དང་པོ་དེ། དེའི་ནང་གི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ངས་དང་ཤོས་དེ་ག་རེ་ལྟ་གི་ཡོད་ལབ་ན། བྱིས་སྒྲུང་ག་འདྲས་ཅིག་བྲིས་ཡོད་ན་དེའི་ནང་ལོགས་ལ་ཡི་གེ་མ་ནོར་བ། དག་ཆ་མ་ནོར་བ་དེ་ད་མ་རྩ་དང་ཤོས་དེ་རེད་བསམ་གྱི་འདུག་རི་མོ་ཡག་པོ་མི་འདུག་ཟེར་ཡ་དང་ཚོན་ཁྲ་ཡག་པོ་མི་འདུག་ཟེར་ཡ་དང་སོགས་འདྲ་བོ་དེ་ཚོ་གནས་ཚུལ་གཉིས་པ་རེད་བ། དོན་ཚན་དང་ཤོས་དེ་ཨ་ནི་བས་དེའི་ནང་ལོགས་ལ་ཡང་དག་ཆ་མ་ནོར་བ་དེ་གལ་ཆེ་ཤོས་ཡིན་པ་ཡིན་ཙང་། ང་རའི་མཐོང་སྣང་ལ་རབ་བརྟན་རིག་གནས་ཁང་གིས་འདོན་སྤེལ་གནང་པའི་བྱིས་སྒྲུང་དེ་ཚོ་གི་ནང་ལོགས་ལ་དག་ཆ་ནོར་བ་དེ་འདྲ་ཕལ་ཆེར་མི་འདུག་དེའི་ལེགས་ཆ་དང་ཤོས་དེ་རེད་ཤག་ལེགས་ཆ་གཉིས་པ་དེ་ག་རེ་འདུག་ཟེར་ལབ་པ་ཡིན་ན། ང་རང་ཚོ་ཡང་བྱིས་སྒྲུང་མང་པོ་ཞེ་པོ་ཅིག་དེ་ཡང་གསར་རྩོམ་མ་ཡིན་པ་བྱས་ཨིན་ཇི་དང་ཧིན་དི་དང་སྐད་རིགས་གཞན་པ་ནང་ལོགས་ནས་ཚུར་བསྒྱུར་ཡོང་དུས། ཡང་ཅིག་བྲིས་ཡ་དེ་བོད་ཡིག་ནང་ལ་བྲིས་ཡོད་པ་ཡིན་ན་ཡང་བོད་ཀྱི་བྲོ་བ་འདྲ་ཅིག་བོད་ཀྱི་དྲི་མ་དེ་མ་སླེབས་པའི་བཟོ་འདྲ་ཅིག་ཡོང་གི་འདུག་ག་དེ་མིན་པ་བྱས་ནས་གནས་ཚུལ་གཉིས་པ་དེ་རབ་བརྟན་རིག་གནས་ཁང་གིས་འདོན་སྤེལ་གནང་པའི་སྒྲུང་དེ་གས་དེ་ལ་བོད་ཀྱི་དྲི་མ་ཁ་ཡ་དང་བོད་ཀྱི་སྐོར་ལ་ཡོད་ཡ་དེ་ཞེ་དྲག་གི་ཡག་པོ་འདུག་དེའི་གནས་ཚུལ་གཉིས་པ་དེ་རེད། གནས་ཚུལ་གསུམ་པ་དེ་ག་རེ་འདུག་ཟེར་ལབ་པ་ཡིན་ན་དེའི་ནང་གི་རི་མོ་དེ་དང་ཡི་གེ་དེ་ཚོ་གཉིས་བར་དུ་དེ་ལ། ཅིག་མཚམས་རེ་མཚམས་རེ་ལ་རི་མོ་ཅིག་ཡོད་པ་དང་ཅིག་ཡི་གེ་ཅིག་བྲིས་བཞག་པ་མ་གཏོགས་ཅིག་འཐུས་ཚབ་ཆེན་པོ་དེ་འདྲ་ཞེ་དྲག་མི་འདུག་ག་ད་འདིའི་ནང་ལོགས་ལ་ཧ་ལས་པའི་རི་མོ་དང་སྒྲུང་རི་མོ་དང་སྒྲུང་གཉིས་ཧ་ལས་པའི་མཐུན་པོ་ཞེ་པོ་ཅིག་འདུག་དེ་ཡིན་ཙང་དེ་ལེགས་ཆ་གསུམ་པ་དེ་རེད་ཤག་དེ་ཡིན་ཙང་ང་ཚོས་བྱིས་སྒྲུང་འདི་འདྲ་བྲིས་པ་དེ་ལ་འཚམས་འདྲི་ཞུ་རྒྱུ་དང་། ཡང་བྱིས་སྒྲུང་གསར་རྩོམ་གནང་མཁན་དེ་གས་དེ་ཡིན་ན་རབ་བརྟན་རིག་གནས་ཁང་གིས་འདོན་སྤེལ་གནང་པའི་བྱིས་སྒྲུང་དེ་ལ་ཁྱུག་ཙམ་ཅིག་ལྟ་ཙམ་བྱས་ན། ཕན་ཐོགས་ཆེན་པོ་ཡོད་ས་རེད། གཅིག་ནི་བྱིས་སྒྲུང་འབྲི་སྟངས་ཀྱི་ཐོག་ནས་ཁྱད་པར་ཡོང་ཆོག་རེད། གཉིས་པ་ནི་རི་མོ་གི་འདམ་བཀོད་ཀྱི་ཐོག་ནས་ཡིན་ན་ཁྱད་པར་ཆེན་པོ་ཞེ་དྲག་འདུག་དེ་འདྲ་ཡིན་པ་ཡིན་ཙང་ད་སྐབས་འདི་ལ་ཡང་རབ་བརྟན་རིག་གནས་ཁང་གིས་འདོན་སྤེལ་གནང་པའི་ཨ་ནི་བྱིས་སྒྲུང་དེ་གས་དེ་ང་རང་ཚོ་སྤྱི་ཚོགས་ནང་ལ་དངོས་སུ་འགྲེམས་སྤེལ་གནང་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་གལ་ཆེ་ཤོས་དེ་འགྲེམས་སྤེལ་གནང་པའི་རྗེས་ལ་མི་མང་གི་ལས་འགན་ཅིག་ཡོད་རེད། དེ་ག་རེ་རེད་ཟེར་ལབ་ན། ཡག་པོ་འདུག་ཡག་པོ་འདུག་ཟེར་ནས་བསྟོད་བསྔགས་བཏང་ཡ་དེ་མ་རེད། ག་རེ་རེད་ཟེར་ན་ཁ་ཐུག་བླུ་ཡོན་ཞུས་ཉོས་སོ་སོའི་སྤུ་གུ་ལ་སྤྲད། ཡང་མིན་ན་ཅིག་སོ་སོའི་གྲོགས་པོ་གྲོགས་མོ་དང་སྤུན་ཀྱག་དེ་འདྲའི་གི་སྤུ་གུ་གི་སྐྱེས་སྐར་ཡིན་ལ་རྔན་པ་དེ་སྤྲད་ཡག་གི་ད་ང་ཚོའི་ལུགས་སྲོལ་དང་ལྟ་སྟངས་དེ་དེ་འདྲའི་ཞིག་བྱུང་བ་ཡིན་ན་ཨ་ནི་རྒྱབ་སྐྱོར་ངོ་མ་དེ་མཚོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རྣམ་པ་ཚོས་རབ་བརྟན་རིག་གནས་ཁང་གི་སྒྲུང་དེ་གས་དེ་བླུ་ཡོན་ཞུས་ཉོས་བྱས་ཨ་ནི་སྤུ་གུ་ལ་ཡ་རྔན་པ་སྤྲད་ཡ་དང་སོ་སོའི་ངོས་ནས་ནང་ལ་ཉར་ཡ་དང་སོ་སོའི་གི་ད་ཅིག་གཞན་པ་ལ་ཡ་ལག་རྟགས་ཀྱི་ཚུལ་དུ་སྤྲད་ཡ་ལ་དེབ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་ཙང་དུས་གང་མང་མང་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། བོད་ཡིག་རྒྱལ་ལོ། ཨོ། གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཀུ་ས་ལི་བྱིས་སྒྲུང་དཔེ་ཚོགས་ཀྱི་བྱིས་སྒྲུང་རྩོམ་པ་པོ་བློ་བཟང་ཚེ་རིང་ངམ་ཀུ་ས་ལི་ཡིན། གཤམ་དུ་རབ་བརྟན་རིག་གནས་ཁང་གིས་པར་སྐྲུན་གནང་བའི་ཀུ་ས་ལི་བྱིས་སྒྲུང་དཔེ་ཚོགས་ཀྱི་ཕྱག་དེབ་ལྔ་དེ་ངོ་སྤྲོད་མདོར་བསྡུས་ཤིག་ཞུ་ཆོག་པ་བྱས། ཨ་ནི་ཐོག་མར་བུ་ཆུང་དང་གླང་ཆེན་གྱི་ཕྲུ་གུ། གངས་མིའི་བཟོ་བ། ཁྱོད་ཀྱིས་ཅི་ཞིག་སྒྲུབ་ཐུབ། དོམ་ཁྲ་ཆེ་ཆུང་གཉིས། གླག་ཕྲུག་གིས་འཛམ་གླིང་ཉུལ་བ་བཅས་ཕྱག་དེབ་ལྔ་ཡོད་རེད། ད་ཕྱག་དེབ་འདི་ཚོ་གི་ཁྱད་ཆོས་འདྲ་པོ་དེ་ཚོ་བླངས་པ་ཡིན་ན། ཕྱག་དེབ་འདི་ཚོ་གི་སྒྲིག་སྦྱོར་དེ་བོད་ནང་ནས་སྒྲིག་སྦྱོར་གནང་ཡོད་རེད། ཨ་ནི་ཕྱག་དེབ་འདི་ཚོ་གི་ཁ་བྱང་ཡིག་གཟུགས་འདི་དེ་སྔོན་ང་ཚོ་གློག་རྡུལ་ཡིག་གཟུགས་ཁྲོད་ན་མེད་པའི་གི་ཡིག་གཟུགས་གསར་བ་འདྲ་པོ་རེད། ཨ་ནི་འདི་བརྗོད་བྱ་འདྲ་བོ་ཡིན་ན། ད་ཅིག་བོད་ཀྱི་རི་ཆུ་ནགས་གསུམ་དང་ཡུལ་སྲོལ་གོམས་གཤིས་གཙོ་བོ་བཟུང་ནས་བྲིས་ཡོད་པ་དེ་འདྲ་ཅིག་རེད། ཨ་ནི་ཕྱག་དེབ་ལྔ་ཀ་གི་རི་མོ་མཁན་ཡང་མ་འདྲ་བ་ལོགས་ལོགས་ཆགས་ཡོད་རེད། ཨ་ནི་ཕྱག་དེབ་འདི་གི་ད་ཅིག་ཡིག་གཟུགས་ཆེན་པོ། ཨ་ནི་ཚིག་གྲུབ་དེ་ཚོ་ཚིག་གྲུབ་ཐུང་ཐུང་། ཕལ་ཆེར་འཛིན་གྲྭ་གསུམ་པ་དང་བཞི་པ་ཡར་མར་གི་ཀློག་ཐུབ་ཡ་འོ་དེ་འདྲ་ཅིག་རེད། ཨ་ནི་ཕྱག་དེབ་འདི་གི་ད་ཚིག་དེ་ཚོ་ནང་ལ་ཨ་ནི་ཉེས་བརྗོད་ཀྱི་ཚིག་ཉུང་ཉུང་། ད་ང་ཚོ་ཅིག་འཕྲོག་ཟེར་བཅོམ་ཟེར། ཨ་ནི་བོད་ལ་བག་ཆགས་ངན་པ་མི་བཞག་ཡ་ཆེད་དུ་ཉེས་བརྗོད་ཀྱི་ཚིག་དེ་ཨ་ནི་བེད་སྤྱོད་བཏང་ཡོད་མ་རེད། དེ་ནི་དམིགས་བསལ་བ་ཅིག་ལ་ད་འདི་གི་ཡི་གེ་རེ་རེ་གི་ཐ་སྙད་དང་འབྲེལ་བའི་གི་ཡང་ནང་ལ་རི་མོ་ཆུང་ཆུང་རེ་ཅིག་ཡོད་རེད། དེ་ནས་འདི་ནང་ལ་ད་མི་དང་སྲོག་ཆགས་ཀྱི་མཛའ་བརྩེ་བརྗོད་གཞི་གཙོ་བོ་བཟུང་ནས་བྲིས་ཡ་གི་དེ་འདྲ་གི་སྒྲུང་ཡང་ཡོད། གཙོ་བོ་དེ་བོད་གི་ལ་ད་ཅིག་བོད་གི་བློ་སྒོ་འབྱེད་ཡ་དང་། ཨ་ནི་བོད་གི་དེ་ཚོ་ལ་ཅིག་རང་རང་གི་ཅིག་ཕུགས་བསམ་དང་རྨི་ལམ་དེ་ཨ་ནི་ངོ་སྤྲོད་བྱས་ཡོད་རེད། འོ་ད་དེ་འདྲ་ཅིག་རེད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ང་ད་ལྟ་དེ་ལྡི་ལི་མ་ཇིག་ཊི་ལ་གི་ཨ་རོ་མོག་མོག་ཟ་ཁང་ནང་ལ་ཡོད། ད་ལྟ་འདི་ཚིགས་བཅད་གཅིག་ཐོག་ནས་བསྡད་དེ་ཡོད། དེ་ནས་ད་ལྟ་རབ་བརྟན་རིག་གནས་ཁང་གི་ཨ་ནི་བྱིས་སྒྲུང་ལྔ་དེ་ད་ལྟ་རྒྱལ་ཁབ་ག་ས་ག་བ་ལ་བསྐུར་ཚར་བ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་བོད་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་དུས་དྲན་དང་བསྟུན་བྱས་ཨ་ནི་ས་གནས་ག་ས་ག་བ་ལ་ཨ་ནི་ཕ་གི་ཚོང་སྒྱུར་བྱེད་དགོས་རེད། དེ་བྱེད་དུས་ཨ་ནི་ད་གོང་དེ་ཚོ་ཡིན་པ་ཡིན་ན་གོང་ཆེན་པོ་དེ་འདྲ་མ་རེད། ཡང་ཆུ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 ང་དེ་འདྲ་མ་རེད། ད་ངེད་ཀྱི་ལས་ཁུངས་ཀྱི་ཨ་ནི་ད་ལས་གཞི་འགྲོ་ཡ་ལ་ཨ་ནི་ཁོ་དཔལ་འབྱོར་ལ་ལྟོས་དགོས་པ་ཡིན་ཙང་ཨ་ནི་ད་བྱིས་སྒྲུང་དེ་ཚོ་ཡང་རྦད་དེ་རིན་མེད་བྱས་ནས་སྤྲད་བཞག་པ་ཡིན་ན་འགྲིག་གི་མི་འདུག་དེ་བྱེད་དུས་ཨ་ནི་རིན་པ་ཏོག་ཙམ་ཏོག་ཙམ་ལེན་བྱས་འོ་དེ་བྱེད་ཀྱི་ཡོད་རེད། ཨ་ནི་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཨ་ནི་བོད་མི་སྤུན་ཟླ་ཚང་མས་ཨ་ནི་རབ་བརྟན་རིག་གནས་ཁང་དུ་པར་སྐྲུན་བྱས་པའི་ཨ་ནི་བྱིས་སྒྲུང་ལྔ་དེ་གང་མང་མང་ཨ་ནི་ཉོ་རོགས་གནང་། གཟིགས་རོགས་གནང་ཟེར་ནས་ཞུ་རྒྱུ་ཡིན། ཨ་ནི་རྗེས་ཕྱོགས་ང་ཚོས་ཀྱི་ད་དུང་མུ་མཐུད་ནས་ཨ་ནི་བྱིས་སྒྲུང་དང་ཨ་ནི་ང་ཚོ་ད་བོད་པའི་སྤུ་གུ་ཆུང་ཆུང་དེ་ཚོ་གི་བོད་ཡིག་སྦྱོང་ཡག་གི་ཆ་རྐྱེན་གང་མང་མང་ཅིག་ང་ཚོས་བསྐྲུན་ཐུབ་ཡག་གི་ལས་ཁུངས་ངོས་ནས་འབད་བརྩོན་བྱེད་ཀྱི་ཡིན། དེ་བྱེད་དུས་ཨ་ནི་མ་འོངས་པ་ན་རྣམ་པ་ལྷན་རྒྱས་ཚོ་ཡིན་པ་ཡིན་ན་ཡང་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་རྒྱུ་ཡིན། ཨ་ནི་ཚང་མ་ཐུགས་རྗེ་གནང་།